आगे देखो यार, ये पिक्चर नहीं मिलेगा कहीं भी। ये चीज़ कहाँ मिलेगा जी? ये चीज़ कभी नहीं मिलेगा। འདི་ཁེན་ཉ་ར་རོཌ་དང་དྷ་རི་གྲོང་གསེབ་ཀྱི་བར་ལ་ཡ། གནའ་སྔ་མོ་200BC སྐབས་སུ་ནི་རྡོ་ཕང་དགོན་ལ་ཡ་ནང་པའི་གི་ཅིག་བྲིས་ཡོད་རེད་ཟེར། འོ་ད་འདི་ལྟ་བ་འགྲོ་ཡ། འདི་ད་འདི་རེད། ཀང་ར་ལ་ཡ་ནི་གནས་རྩ་ཆེན་པོ་ཅིག་200BC སྐབས་སུ་བཟོས་བཞག་པའི་གི་ཨ་ནི་ཡི་གེ། རྡོ་ཕང་དགོན་ལ་ཡི་གེ་ཅིག་འདུག་ཟེར། ད་སྐད་གྲགས་ཆེན་པོ། འདི་ད་འདི་རེད་ཤག་ད་ད་རེས་གཞི་ནས་མཇལ་སོང་། ད་ལོ་མང་པོ་ཀེ་ན་ཌ་རྡ་རམ་ས་ལ་བསྡད་ཡོད་རེད། ད་རིང་མ་གཏོགས་མཇལ་མ་མྱོང་། ད་དེ་འདི་ནས་མར་བྱས་རེད་བ། ད་ཁ་ཐུག་རུ་བྱེད་ཀྱི་ཡིན་ན་ཡ་གི་གངས་རི་རྩེ་རིག་རིག་ཞིག་འདུག་བ། ཡིན་ནས་མར་ཁ་ཐུག་བྱས་ནས་ཡོང་ན་ཨ་ནི་དེ་རེད་ཤག་ད་དེ་ཞིང་ཁའི་དཀྱིལ་འགྲོ་དགོས་འདུག་མང་པོ། भैया, वो रोड कहाँ है, हम लोग रुका? ये अपना क्या था, खनियारा रोड, खनियारा जी। Khanyara Road ལ་TCV ནས་ཚུར་ཡོང་རེད་བ། TCV ནས་ཚུར་ཡོང་ནས་ལོ་ཝར་TCV ནས་ཚུར་ཡོང་། Khanyara Road ཐོན་ཚར་བ། TDS के सामने कर दो ऐसे। हाँ? TDS के साथ में। TDF གི་འགྲམ་དག་རང་ལ་ཡ། གོ་ཏོ། དེ་ནས་ཕར་དེ་རྡོ་ཕང་དགོན་ཡོད་ས་ནས་ཕར་ལྟ་ན་སོ་ཁ་སློབ་གྲྭ་མཐོང་གི་འདུག་རེད་བ། འདི་ད་ལྟ་དེ་Archaeological Survey of India གི་protection དཔེ་ཡག་པོ་སྤྲད་ནས་བཞག་ཤག་ད་ཡིན་ནའི་བོད་པ་དེ་ཚོ་ཁྱོན་ནས་ཧ་གོ་བ་མ་རེད། ད་དེ་གནས་རྩ་ཆེན་པོ་ཞེ་པོ་རེད་ཟེར་ནས་ད། BC་200ལབ་ན་རེད་བ། ཡེ་ཤུ་མ་གི་ཤ་མ་སྐྱེས་ཀྱི་ལོ་200སྔོན་ལ་བཟོས་ཀྱོག་རེད། ཡི་གེ་དེ་ཀློག་ཤེས་ཡོད་མ་རེད་ད་ལྟ་བར་དུ་སུ་གཅིག་གིས། ད་འདི་རྡོ་གཅིག་བྱས་ཡང་ཐོག་ཁ་དེ་རྡོ་གཅིག་འདུག་ད་ང་འདི་རྡོ་གཅིག་བྱས་ནས་རྡོ་གཅིག་དེ་དོན་བྱས་རེད་བ། ད་ཡང་རྡོ་གཞན་པ་ཞིག་འདུག་བ། འོ་དེ་ལ་འགྲོ་གི་ཡོད་བ། གོམ་པ་སྤོས་ནས་ད་དེ་ནས་ཕར་འགྲོ་ས། འདི་ཞིང་ཁའི་དཀྱིལ་ནས་འགྲོ་དགོས་འདུག་ད་ཞིང་ཁ་རྐྱང་རྐྱང་རེད་ཤག་རེད་བ། ཞིང་ཁ་འདི་ཚོ་དེ་འདྲའི་ཡག་པོ་སྙིང་རྗེ་པོ་འདུག་ད་ད་རིང་དངོས་གནས་རྡ་རམ་ས་ལ་སླེབས་པའི་གོ་འདྲ་པོ་ཞིག་ཆོད་སོང་། ཨ་ནི་དེ་ལ་ཡ་ASI གི་མར་ཀིང་དང་ཚང་མ་འདུག Archaeological Surveys of India། དེ་ཡི་གེ་འདི་རེད་ད། Archaeological Survey of India ཡི་གེ་བྲིས་ཤེས་བྱས་ཏེ། This monument has been declared to national importance under the Ancient Monument and Archaeological Survey Act of 1958. དེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཞིག་རེད། སྟོན་པ་བཅོམ་ལྡན་འདས་ཀྱི་ས་ཆ་དེ་པྲོ་ཊེག་ཤན་བྱ་ཡ་དང་བོད་པ་སུ་གཅིག་གིས་ཧ་གོ་མ་རེད། ད་འདི་འགྲམ་ད་ག་རང་རེད་ཤག་ད། ད་དེ་ད་གེ་ཊི་ནང་ལོགས་འཛུལ་དགོས་ང་ཚོ། གེ་ཊི་ནང་ལ་ཡར་འཛུལ། ད་དེ་གཉིས་པ་དེ་རེད། རྡོ་གཉིས་པ་དེ། རྡོ་གཉིས་པ་དེ་ལས་ད་ཡི་གེ་དེ་འདྲ་བྲིས་ཡོད་ས་རེད་བ། ད་སང་ཉིན་བྱུང་ན་ཆེ་ཐུ་རུ་ལ་འགྲོ་ཡ་ཡིན། ཆེ་ཐུ་རུ་དེ་ལས་མཇལ་བྱས་སྨོན་ལམ་རྒྱབ། ཤེས་རབ་སྙིང་པོ་ཞིག་འདོན་ཡ་རག་སོང་དེ་ལ། བཀའ་དྲིན་ཆེན་པོ་འདྲ་པོ་ཅིག་ཡིན། ད་རྡོ་འདི་རེད་ཤག་ད་ཡི་གེ་བསྡད་འདུག་ད་ཡི་གེ་འདི་ད་ང་ཚོས་ཀློག་ད་ཐུབ་ས་མ་རེད། ཀ་འདྲ་བོ་ཅིག་འདུག་དེ་ལ། གནའ་སྔ་མོའི་ཡི་གེ་རེད་བ། རྡོ་ཕང་དགོན་རྡོག་རྡོག་ཅིག་གསུམ་འདུག་ད་གནའ་སྔ་མོའི་གི་དེར་བྱེད་དུས་ད་དེ་དགོན་པ་ཆེན་པོ་ཡོད་ས་རེད། ད་ད་རང་རྡོ་དེ་ལ་ལྟ་ན། ད་ད་རང་རེད་ཤག་ཡ་གི་རྡོ་ལ་དར་གྱི་ཡ་གི་དཀྱིལ་དེ་རི་ཞིག་འདུག་བ། རི་རྩེ་པོ་རྡོག་རྡོག་ཅིག་འོ་ད་དེ་ནི་མ་ཤར་རྒྱག पहले यहाँ एक स्विमिंग पूल हुआ करता था। वो जो नहीं, वो अभी नहीं चलाना। ये नया बनाया, पता नहीं किसने बनाया। नहीं, नहीं, ये पुराना ही है जी। ये? हाँ, पुराना तो नहीं है, यानी कि किसी उस टाइम का तो नहीं बना, उसके बाद बनाया ये, क्योंकि ये चीज़ नहीं बनी थी ना। हाँ। ये चीज़ नहीं बना था, इसके दर्शाने के लिए बनाया ये। अच्छा, अच्छा, ये बनाया है, ये बनाया। ये बाद में बनाया ना। ད་རྡོ་འདི་མ་འཇོ་དེ་ནས་རྡོ་ཆུང་ཆུང་། रास्ते इधर हो रहे हैं। पुरानी चीजें कहाँ मिलती हैं देखने लायक? फिर इधर से तो पानी भी निकल गया इधर से। पानी लगा दिया ना, पानी का पाइप भी यहाँ से लगा दिया। हाँ। ये लगा नहीं सकता है ना। हम ये, मैं ये फोटो ले लूँगा। पाइप चुपचाप लगा दिया ना इन्होंने। दबा देते तो बात कुछ और था। पर लगा। དེ་ཧོ་ཊེལ་དེ་འོ་དེ་ནས་མར་ཤར་རྒྱག་འགྲོ་ཡར་ཕྱིར་བ། དེ་འགྲམ་དེ་ནི་ལམ་ཁ་ཡོད། ཁེན་ཡར་རོཌ་ཧོ་ཊེལ་དེ་སླེབས་ཀྱི་རེད་བ། དེ་ནས་མར་དེ་ཞིང་ཁའི་དཀྱིལ་འགྲོ་ཡ་རེད་གོམ་པ་སྤོས་ནས། དེ་ནས་མར་ཕལ་ཆེར་སྐར་མ་10་ཙམ་གོམ་པ་སྤོས་ནས་སླེབས་ཚར། ཨ་ནི་དེ་སྐུ་ཞབས་དེ་ལངས་འདུག་བ། ད་དུ་མར་འགྲོ། དེ་ནས་མར་ཕྱིན། ཞིང་ཁ་རང་རེད་ཚང་མ། མི་ཊར་400་ཙམ་ས་རེད། ད་དེ་ནས་ཧོ་ཊེལ་ནས་མར་བརྩི་གི་ཡིན་ན། ཨ་ནི་ཕར་འདུག་སེ་ལྟ་བ་དང་ལག་པ་གཡས་ངོས་ཕྱོགས་ལ་མར་འགྲོ་དུས། མར་འགྲོ་དུས་ལག་པ་གཡོན་ངོས་ཕྱོགས་ལ་ལྟ་གི་ཡིན་ན། བོད་པའི་གི་ད་ལྟ་སློབ་གྲྭ་དེ་མིང་ག་རེ་ཟེར། སོ་ཁ་སློབ་གྲྭ་མཐོང་གི་རེད། སོ་ཁ་སློབ་གྲྭ་མཐོང་བ་དང་རའིཊ་ཧེན་ད་ག་རང་ལག་པ་གཡོན་ངོས་ཕྱོགས་ལ་སོ་ཁ་སློབ་གྲྭ་བྱས། གཡས་ངོས་ཕྱོགས་ལ་ནི་ད་ལྟ་འདི་ཡོད་རེད། ཨར་ཀི་ལོ་ཇི་ཀལ། ད་ལྟ་ནང་པའི་གི་རྡོ་དེ། དེ་ཚང་མ་གཡས་གཡོན་ཚང་མ་ཞིང་ཁ་བྱས། ཧ་ལས་ཡག་པོ་འདུག་ས་ཆ། ཨ་ནི་ཁོས་ང་ཚོ་ལ་འདི་སྒོར་མོ་400་ཁྱེར་ཤོག་ཟེར། ད་ད་རིང་ང་ཚོ་སྤྲད་དགོས་400 500་ཅིག་ཁ་སང་ཐེངས་མ་དང་པོ་རེད་བ། ད་སང་ཉིན་ནས་ད་ལས་སླ་པོ་ཞེ་པོ་རེད་ཤག་འདི་བར་དུ་ཡོང་ན་ད་ལོ་ཊི་སི་ཝེ་ནས་འགྲམ་དེར་རེད། མ་གི་རེད་ད། གནས་ཡོད་ས་དེ། འདི་ནས་ཚུར་གཏོང་རོགས། སོ་ཁ་སློབ་གྲྭ་བྱས། འདི་དོ་ལ་དར་རེན་ཇི། གངས་རི་དང་ཚང་མ། བོཌ་འདི་དེ་གཡུག་ཞིག་འདུག་བ། ཕེན་སི་གི་བོཌ་དེ། གང་དེ་ལ་ཡང་ག་རེ་ཡིན་ན་གང་ཞིག་ཐུབ་མ་མི་རེད་བ། བོཌ་དེ་གཡུག་ཤེས་ན། Something else is going on here. I don't know who did this fencing. The fence དོ་ཆུ་དེ་དེ། ད་བོཌ་དེ་ལ་འདི་བྲིས་ར། 100 meter from here, 100 meter, this monument is protected བྲིས་ཡོད་ད། 100 meter མཐོང་ཡག་ཁོ་རང་མི་འདུག which is about 50 meter རྗེས་ལ་བོཌ་འདི་ཟ་འདུག་ཤག་བི་རིཇ་དེ་འདུག་སྐད་ཆུ་ཞིག་འདུག་རེད། ད་དེ་གང་གས་that something is going on. I don't know who did this fencing and why they did this. See, this is under ASI quota. ཁོང་ཚོས་བྱས་ཡོད་པ་རེད་བསམ། ང་ལ་གཉིས་བོཌ། བོཌ་ང་ལ་གཉིས། མ་རེད། མོ་ནུ་མེན་འཚོལ་དགོས་རེད་ཅེ། རྙེད་ཀྱི་མེད་པ་ག་ཚད་ག། ད་སྐུ་ཞབས་ཀརྨ་དང་ང་ད་རིང་མར་ཡོང་འདི་ན་བཟའ་དེ་མར་ཅིག་ཕུད་ཡིན་པ། སྟོན་པའི་སྐུ་རེད་ཤག་མིན་ནོ་ཁོ་རང་། ད་གནས་དེ་རྙེད་མཁན་ལ་ཡ་ཨ་ནི་བསང་དུད་རྒྱབ་ཆོག་ཅིག་ཕུལ་ཆོག་ཅིག་ཐུགས་རྗེ་གཟིགས། ཧ་ལས་གནས་དེ་དངོས་གནས་སུ་ད་རིང་ཧང་སང་རེད་ད། རྡ་རམ་ས་ལ་ལོ་50་ལས་ནི་ཧ་གོ་གི་མ་རེད་མི་གི། ད་རིང་དངོས་གནས་ཀརྨ་ཚེ་རིང་གིས་ཧ་གོ་བ་རེད་ད་འོ། ད་དེ་ནི་ད་ཁ་ས་རེད་བ། ཚེ་ད་ད་རིང་ཤི་ཁ་ས་ཕྱུག་ཚེ་རྙེད་སོང་། ད་དོགས་པ་ཟ་སོང་བ། ད་དེ་ཡིག་ཆ་འདྲ་བོ་དེ་འདྲ་ཀློག་བ་བྱས་ནས་ད་དེ་རེད་ཤག་ལོ་ཀལ་གི་འདི་ལ་ཡ་འདི་ལབ་འདུག་པཱན་ཌ་བ་གི་སྐྱེ་དམན་ཅིག་བ། པཱན་ཌ་བ། དྲོ་པ་ཏི། དྲོ་པ་ཏི། ཧོ། ཁོ་ཚོའི་མྱིང་དེ་འདི་དྲོ་པ་ཏི་རེད་བསམ་བྱས་ནས་ཡེ་རེ་ཉར་བྱས་དུག་ལོག་དེ་ཚོ་གཡོག་ཤིག་འདུག་བ། ད་དེ་མར་ཕུད་ཡས་ལ་བ་ཧ་ན་ཅིག་བཟོ་དགོས་ར་ནི་འོ་མས་བཀྲུ་གི་ཡིན་ཟེར་བྱས་ནས་འོ་མ་ཁྱེར་ནས་སླེབས། སྐུ་ཞབས་པདྨ་ལགས་ཀྱིས་འོ་མ་གྲ་སྒྲིག་བྱས་འདུག་བ། ད་དེ་འོ་མས་བཀྲུ་ཡས་བྱས་ཏེ་དུག་ལོག་མང་མང་ཕུད་དེ་སྟོན་པ་དངོས་གནས་ཁོ་རང་རེད་ཤག་སྟོན་པ་དེ་དབུ་མི་འདུག་སྔོན་མ་ཁོ་རང་ཚོས་བཤད་པ་ནང་བཞིན་བྱས་ནས་དབུ་མེད་པ་བྱས། ད་དེ་ནས་ཕར་ལོག་འགྲོ་ཡ་རེད་མ་གཏོགས། དུས་ད་ལམ་ཁ་དེ་ག་ཚང་མ། ད་དེ་གེ་ཊི་ནས་མར་སླེབས་ཡིན་ད། དེ་གེ་ཊི་དེ་འདི་རེད་ཤག་དེ་གེ་ཊི་དེ་ཐེངས་ཕར་འགྲོ་གི་རེད་བ། འདི་ནས་ཕར་ཕྱིན་ཕ་གི་དེ་མེང་གོ་གུ་རུབ་དེ་བྱས། ད་དེ་PWD དེ་རེད། ཁོ་རང་ཚོ་བཞག་བཞིན་འདུག་ཨོ། अभी नहीं, उधर एक जाना। 10मिनट उधर तो। ཁོ་མོ་ལ་སོང་མ། ཨ་ལ། མེ། འོ་ན་འདི་ལས་ཁུངས་ཡིན་གྱི་རེད་བ། ཁག་ཡོད་མ་རེད། འདི་ནས་ཡར་འདི་ནས་ཡར་འགྲོ་ན་ནི་རྡ་རམ་ས་ལ་སླེབས་དགོས་རེད། འདི་ནས་མར་འགྲོ་ན་ཨ་ནི་འདི་རེད་ད། ཨོ་ཨ་ཅག་ལགས་ད། ད་དེ་ཁོང་ཚོའི་གི་འདི་རེད། མེན་འདི་འདི་རེད། Very good, very good. ད་ཡག་པོ་ཞིག་འདུག་མེན་འདི་འདི་རེད་དེ། གནམ་གྲུ་དུས་ཚོད་ཏག་ཏག་འགྲོ་གི་འདུག་གནམ་གྲུ་དུས་ཚོད་ཏག་ཏག་འགྲོ་གི་འདུག་དེ་ASIམར་ཀིང་འདི་རེད་དེ། Okay, that is good. Yeah. ད་ང་ཚོ་མར་དེ་འགྲོ་དེ་འགྲོ་ཡིན་ད། པཱག་ཟེར་ང་ཚོ་འགྲོ། Yeah, yeah, good, good. Danke. Ciao, ciao, ciao. པཱག་ཆེན་པོ་ཞིག་འདུག་དེ། ཨ་དེ་པཱག་དེ་ནང་ནས་ད་ལྟའི་སྐུ་དེ་པཱག་དེ་ནང་ཡོད་རེད་ས་དང་པོ་དེ་བ། ཁོང་ཚོས་དེ་གཉིས་ནས་ད་སྐུ་དེ་ཚུར་དབོར་འདུག་བ། ད་ང་གཉིས་དེ་དེ་མ་སི་དེ་འགྲོ། ལམ་ཁ་དེ། དེ་ལམ་ཁ་དེ་ག་རེ་ག་གལ་ཨེར་པོར་རེད། རེད། ག་གལ་ཨེར་པོར་ལམ་ཁ་རེད། ད། འདི་གཉིས་འདི་ཕལ་ཆེར་18ཚོ་ཞིག་ལ་རྙེད་པ་རེད། དབྱིན་ཇིའི་སྐབས་སུ། ཁོང་ཚོས་རི་པོར་འདྲ་པོ་བྱས་འདུག་བ། དེ་ནས་ད་ཡང་1980ཆགས་སུ་སླེབས། ཡང་ལོ་ཀལ་དེ་འདྲའི་སྐད་ཆ་རེ་བྱུང་ཚེ་ཧི་མ་ཅལ་གྱི་ཌི་པཱར་མེན་གྱི་བྱས་ཡོད་པའི་རྒྱུ་རེད་ཟེར། ང་ཚོ་འདི་པཱག་དང་སྐབས་ལོ་དེ་ཚོ་གྷ་ནའི་ཊི་གི་ནང་དུ་ཕྱིན། སྔ་མོ་ནང་པའི་གནས་རེད་བ། ཧེ་ལོ། ལོ་ས་ཡིན་པས། ཧེ་ལོ། གུ་རུ་ཇི། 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 ཁོང་གི་ཀིས་ཀོ་ངས་ཝི་ཅེ་ནང་ལེན་བཞག་ཡིན་ལོ། ཧེ་ལོ། ཧེ་ལོ། ད་དེ་ནས་ཡར་འགྲོ་དེ་འདི་རྡོག་རྡོག་དེ་རེད། ཡང་ན་སྔ་མོའི་གི་གནས་ཤུལ་དང་། ད་དེ་ནས་ཕར་འགྲོ་བ་དེ་ལམ་ཁ་བྱས་དེ། དེའི་སྐུ་དེ་ཕ་ཇོ་དེ་ཕ་ཇོ་དེ་ཡ། ཨོ་པོ་ཟིཊ། ག་གལ་ནས་ཡར་ཡོང་ན་རའིཊ་ཧེན་སའིཌ་ལ་ཡ་སྐུ་དེ་བྱས། ལེཕ་ཧེན་སའིཌ་ལ་ད་གནས་དེ་ཡོད་དེ། དེ་ལ་ཡ་བོར་གཅིག་འདུག་ཨ། ཨ་ནི་ASIམར་ཀིང་འདུག་དེ་ཆེ་ཏྲུ་གི་དག་ཆ་དེ་CHAITRU ཞེས་བྱ་བ། Buddha stupa known as Bhima Bhokla Chaitya. ད་ལྟ་དེ་བྲིས་འདུག་དེ་པར་དེ་དེ་ཁ་ལ་དེ་དེ་ཤིང་དེ་ཀ་ར་དེ་ལ་དེ་Excavation carried out. ད་དེ་ནས་ཡར་ད་ང་ཚོ་དེ་གེ་ཊི་ནས་ཡར་འཛུལ་ཡོད་པ། གེ་ཊི་ནས་ཡར་འཛུལ། ད་དེ་ད་ཡར་འགྲོ་བ། བར་ཆུ་ཚོད་ག་རེ། གང་དེ། ཁོ་ཚོ་དེ་PWDགི་ལས་བྱེད་དེ་འདྲ་ཡིན་ས་རེད་བ། ད་ལྟ་ཕ་གི་བསྡད་བསྡད་རྒྱུ་དེ་ལས་ཁུངས་འདྲ་བོ་ཡིན་ས་རེད། ཁོ་ཚོ་ཇ་བཟོས་དེ་འདྲ་བྱེད་མ་རེད། རྒྱ་སྐད་དེ་ཇ་བཟོ་མཁན་ཞིག་འདུག་བ། ཁོ་ལ་སྤྲད་སོང་། ང་རང་གཉིས་ཇ་ཞིག་བཏུང་། ཨོ་རེད། ཁོ་ལ་ཇ་ཞིག་སྤྲད། རྒྱ་གར་ཁ་ལག་དེ་ཡང་ཅིག་ཕི་རེཤ་བཟོས་ན། ན་ཚ་ཡོད་ཡོད་དེ་འདྲ་མ་རེད། ད་ཚང་མ་ཝེ་ཇི་རེད་བ། ཝེ་ཇི་དེ་གང་ཚང་མ་སྨན་རེད་བ། འདི་སུ་ཡོད། མ་ས་ལ་ཚང་མ་སྨན་རེད་དོ། རེད་དོ་བ། ཅོག་རེད་དོ། ཡིན་མ་ཆད་རེད། ད་དེ་ལས་སི་དེ། ད་འདི་རེད་དེ་གནའ་སྔ་མོའི་གི། དེ་ལ་ཡ་ཁོ་ཚོ་མཆོད་རྟེན་འདྲ་བོ་ཅིག་བཞེངས་ཡོད་ས་རེད་བ། དེ་སྔོན་དུ་བབས་སོ། ཨ། སྔོན་དུ། Take a picture, man. ཨ། Take a look, look. ཡ། SpiceJet. ག་གལ་གི་གནམ་གྲུ་ཕིར་ཕྱིན། དེ་གནའ་སྔ་མོའི་གི། ཤུལ་འདྲ་བོ་དེ་རེད་ཤག་རྡོ་གྲུ་བཞི་དེ་འདྲ། ཁང་པ་རྒྱབ་ཕྱོགས་ཀྱི་ཤུལ་ཞིག་འདུག་དེ། Archaeological remains ནང་དུ། Mound ཕལ་ཆེར་ཕིཊ་ག་ཚོད་ཡིན། ཕིཊ་10་ཙམ་ཡོད་ས་རེད་ད། ཡིན་ནའི། ཨོ་འདི་ནས་ཡར་བྱས་ན་རིང་པོ་འདུག་དེ། མ་ནས་ཡར་བྱས་ན་ཕལ་ཆེར་ཕིཊ། མ་ནས་ཡར་བྱས་ན་ཕིཊ་40་ཙམ་ཡོད་ས་རེད། དེ་པཱག་ཞིག་འདུག་པཱག་དེ་ནས་ཡར་བྱས་ན། རི་རྡོག་རྡོག་ཆུང་ཆུང་དེ་ནས་ཡར་འཛེགས། ད་ང་ཚོ་བསྡད་བསྡད། ཤེས་རབ་སྙིང་པོ་ཅིག་འདོན། ད་དེ་དེ་རེད་དེ། དེ་ཨེ་རི་ཡ་དེ་ལ་འདི་འདུག་བ། ཆུ་དེ། ད་དེ་པུ་ར་ཆུ་རེད་ཆུ། དེ་ཆུ་དེ་མིང་ག་རེ་ཟེར་ཡིན་ན། དེ་ངས་ཧ་གོ་མ་སོང་། པཱག་ད་ཡག་པོ་ཞིག་རྒྱག་བྱུང་། དེ་བཀའ་དྲིན་ཆེན་པོ་རེད། ད་དེ་པུ་ར་ཀ་ཞིག་རེད་བ། ལྕགས་ཐག་རྒྱབ། པཱག་ཆུ་ཕ་ནས་ཡོང་གི་འདུག་ཆུ་གཅིག་ད་སྟོན་པའི་སྐུ་དེ་དེའི་པཱག་དེ་ནས་ནང་ལོགས་ནས་རྙེད་འདུག་ད་ཡིན་གྱི་ན་སྔ་མོ་དེ་ལ་ཡ་མཆོད་རྟེན་བྱས། དེ་ནས་དགོན་པ་འདྲ་བོ་དེ་མང་པོ་ཡོད་ས་རེད། ད་དེ་ནས་ཕྱིས་སུ་དུས་རབས་དྲུག་པའི། དྲུག་པ་ཟེར་བ་རེད་བ། དུས་རབས་དྲུག་པ་ཡིན་ས་མ་རེད། དུས་རབས་ལྔ་པ་བཞི་པའི་ནང་ལ་རྒྱལ་པོ་སྡུག་ཅག་ཅིག་གིས་ནང་ལ་ཚང་མ་ཕུད་འདུག་བ། དེ་དུག་སྦྲུལ་ཁོ་རང་བཏང་ནས་ཕུད། དེ་ཕུད་པའི་སྐབས་སུ་ནི་ཁོ་ཚོ་ནང་པ་མང་པོ་ཞིག་ཅིག་བྲོས་ཕྱིན་ཡོད་ས་རེད། ད་དེ་འདྲ་འདུག་སྐུ་དེ་འདྲའི་སྐུ་རྙེད་པའི་ལོ་རྒྱུས་དེ་འདྲ་འདུག་ལྷ་བཟོའི་རི་ནས། ལྷ་བཟོའི་རི་ནས་སྐུ་དེ་མིང་ག་རེ་ཟེར། སྐུ་ག་རེ་རྙེད་རེད་ལྷ་བཟོའི་རི་ནས། ལྷ་བཟོའི་རི་ནས་སྐུ་རྙེད་རེད་བ། སྐུ་ག་རེ་མིང་། རྡོ་རྗེ་འཆང་། རྡོ་རྗེ་འཆང་། རྡོ་རྗེ་འཆང་གི་སྐུ་གཅིག་རྡོ་རྗེ་ཕག་མོ་རྡོ་རྗེ་འཆང་། རྡོ་རྗེ་འཆང་གི་སྐུ། ཨ་ནི་གུ་རུ་རིན་པོ་ཆེ་གི་ཚེ་བུམ་ཡོད་རེད། བཀའ་བློན་ནང་གི་ཚེ་བུམ། འོ་དེ་རྙེད་སོང་། འོ་དེ་རྙེད་སོང་། འོ་དེ་ང་ད་ལྟ་པར་རྒྱག་ཡིན་ད། འོ། དེ་ཅི་ད་ཨ་ནི་འདི་རྡོ་རྗེ་འཆང་གི་པར་དེ་ག་འདྲ་རག་རེད། ཁོ་ཚོ་འདི་ཀོང་ཀུ་དེ་ཙ་ཡོད་རེད། དེ་གང་བྱས་དེ་སྐད་ཆ་དེ་བཤད་ནས་པར་རྒྱག་ཡ་རེད་བྱས་ཡོད་མ་རེད། རྙིང་པ་ཞིག་རེད་བ། རྙིང་དྲགས་ད་དེ་ཁོ་ཚོ་དེ་དུས་ད་ASI གི་ཞིང་པ་ཡིན་གྱི་རེད།